ཨ་ནི་ད་ཚད་མ་རྣམ་འགྲེལ་གླིང་ལ་ཡ། སྒང་ལ་ཆ་ཤས་གཅིག་ལ་དེ་ཐོག་ལ་ས་བཅད་མ་གཏོང་བ་ཙམ་ཞིག་བསྡུར་བྱས། ད་དེ་གི་ཡ་ཐོག་ལ་ཨ་ནི་འདི་ནང་གི་ཚོགས་མི་གཉིས་ཀྱིས་དགོངས་འཆར་གཅིག་གསུངས་ཤག་ད་དེ་ལ་ཡ་གཅིག་ལན་ཤེས་ཀྱིན་པ་དེ་རུ་ད་སྟབས་ཤིང་གི་ཡོད་མ་རེད། དེ་ལས་ད་ཁོང་རྣམ་པ་གཉིས་ལ་ཡ་གཅིག་བརྩི་བཀུར་གྱི་ཚུལ་དུ་ཨ་ནི་ལན་མདོར་བསྡུས་ཤིག་ཕུལ་ཕྱིར་ཡིན། ད་ཡིན་དུས་ཙ་ནས་རྒན་གང་གི་རྒན་ཕུར་མདའ་ལགས་ཀྱིས་ད་ཚོགས་དོན་ཚོགས་པ་འོ་དེ་གི་གོ་དོན་དེ་ཅིག་བཤད་རོགས་ཅེས་གསུངས་འདུག་དེ་ལས་ད་གང་གི་ཚོགས་དོན་ཟེར་ཡོང་དུས་ཙ་ནས་སྤྱིར་བཏང་ད་གཞུང་གི་གསུང་ཚད་བྱས་པ་ཡིན་ན་ཚོགས་དོན་ཟེར་ཡོང་དུས། ད་ཆོས་དང་ཆོས་ཅན་གྱི་ཚོགས་དོན་ཟེར་ཡོང་དུས། ད་ཁོ་གཉིས་སྡོམ་པའི་མིང་ཆོས་ཟེར་དུས་ཙ་ནས་བསྒྲུབ་བྱའི་ཆོས་རེད་བ། ད་ཆོས་ཅན་ཟེར་དུས་རྩོད་གཞི་རེད་བ། འོ་ཁོ་གཉིས་སྡོམ་བྱ་བ། ཁོ་གཉིས་མཉམ་པོ་སྦྱར་བྱ་བ། ལྷན་དུ་སྤྲད་བྱ་བ། དེ་ལ་ད་ཚོགས་དོན་ཟེར། ད་དཔེར་ན་ང་ཚོ་གི་ག་རེ་ཚོགས་པ་རེད། ད་ཤར་ལྷོ་ཟེར་ཡོང་དུས་ཤར་མ་རེད་ལྷོ་མ་རེད། དེ་ལས་ཤར་ལྷོ་གཉིས་ཀ་སྡོམ་བྱ་བ་གི་ཤར་ལྷོ་གི་མཚམས་ཁོ་ཁ་ཁ་ཅིག་གསུང་གི་ཡོད་པ་ར། ཤར་ལྷོ་ཟེར་དུས་ཤར་ལྷོ་གཉིས་སྡོམ་བྱ་བ་དེ། ཤར་ལྷོ་ཟེར་ཡོང་དུས་ཤར་དང་ལྷོ་གི་ཚོགས་དོན་ཟེར་ན་དེ་ལྟར་རེད། དེ་ལས་ཤར་མ་རེད་ལྷོ་མ་རེད། ཁོ་གཉིས་སྡོམ་བྱ་བ་ཡིན་དུས་ཡང་ཁོ་དོན་དག་ཁ་ཁ་ཅིག་སྟོན་ཡོང་གི་འདུག་བ། ད་སྒྲ་མི་རྟག་ཟེར་དུས་སྒྲ་མ་རེད་མི་རྟག་པ་མ་རེད་ཟེར་ཡོད་མ་རེད། དེ་ལས་གང་ལྟར་ཁོ་སྒྲ་མ་རེད་མ་རེ་རེ་ནས་ཡིན་པ་དུ་རུ་རེད་མེད་རེད། དེ་ཡིན་དུས་ཆོས་དང་ཆོས་ཅན་གྱི་ཚོགས་དོན་ཞེས་པའི་ཚོགས་དོན་དེ། ཁོ་གཉིས་ལྷན་དུ་སྦྱར་བྱ་བ། དེ་ལ་ཚོགས་དོན་ཟེར་གི་ཡོད་རེད། མ་གཏོགས་ནི་དཔེར་ན་ཅིག་ཚོགས་པ་དང་ཚོགས་པ་ཅན་སྔོན་པོའི་ཚོགས་པ་གི་ཅིག་ག་རེ་ཚོགས་རེད། ད་སྔོན་པོ་དང་དེའི་ཚོགས་པ་གི་ཅིག་ཟེར་ནས་དེ་བྱས་ན་སྐབས་ཐོག་འདི་ལ་མ་འདྲ་བ་ཅིག་རེད། འདྲ་གི་མི་འདུག་གཅིག་བྱས། གཉིས་སུ་སྐབས་འགའ་རེ་ད་དཔེར་ན་སོ་སོ་སྐྱེ་བོ་ལྟ་བུ་ཡིན་ན་སྡུག་བདེན་ཁར་ས་མི་རྟག་སྡུག་བསྔལ་སྟོང་བདག་མེད་ཀྱི་ཚོགས་དོན་ཟེར་ཡ་དེ། ད་ཁོ་དེ་གི་ཡིན་པ་གཞི་མཐུན་ལ་བསམ་བློ་བཏང་། དེའི་སྐབས་ལ་ཡང་མི་རྟག་སྡུག་བསྔལ་སྟོང་བདག་མེད་བཞིའི་ཚོགས་དོན་ཟེར་དུས། དེ་བཅས་བཞི་ཀ་རེ་རེ་ནས་ཡིན་པ་ལ་བསམ་བློ་བཏང་འདུག་དེ་རུ་བྱེད་དུས་ཙ་ནས་སྐབས་འགའ་རེ་ལ་ཡང་ཚོགས་དོན་ཟེར་དུས། དེ་གཉིས་ཀྱི་ཚོགས་དོན་ཡང་ན་དེ་གསུམ་གྱི་ཚོགས་དོན་ཟེར་དུས་གཞི་མཐུན་ལ་བསམ་བློ་བཏང་རྒྱུ་ཡང་ཡོད་ཅིང་། ཡང་ན་ཁོ་གཉིས་ཀྱི་ཚོགས་དོན་ཟེར་དུས་ཁོ་གཉིས་ལྷན་དུ་སྦྱར་བ། ལྷན་དུ་སྤྲད་བྱ་བ། ལྷན་དུ་སྡོམ་བྱ་བ། དེ་ལ་ཡང་སྐབས་འགའ་རེ་གོ་རྒྱུ་ཡོད་པ་ཡིན་དུས། རང་ལྡོག་ནས་དེ་གི་གོ་དོན་འདི་རེད་ཟེར། ད་དུ་རུ་བཤད་རྒྱུ་མེད་པ་འདྲ། ཚོགས་དོན་ཟེར་ཡ་དེ་ལ་གོ་དོན་གཉིས་ཡོད་པ་རེད་ཟེར་ཡ་འདྲ་བོ། གཞུང་ལུགས་ནས་གསུངས་པའི་ཚོགས་དོན་དེ་ལ། སྐབས་འགའ་རེ་འདི་རུ་གོ་དགོས་རེད། སྐབས་འགའ་རེ་འདི་རུ་གོ་དགོས་རེད་ཟེར་ཡ་འདྲ་བོ། དེ་འདྲའི་གཉིས་ཡོད་པ་འདྲ་བསམ་བྱུང་། འོ་ད་ག་ཡིན། དེ་ནས་དེའི་གཞུག་གུ་གི་ད་ལྟ་གི་དྲ་གྲོགས་འོ་ཁོང་གི་ཡིན་པ་ཡིན་ན་ད། ཆོས་དང་ཆོས་ཅན་གྱི་ད་ལྟ་གི་ཚོགས་དོན་གང་ཞིག་ད་གར་ས་ལྡོག་པ་གཉིས་ལ་གནས་པ། འོ་དེ་ད་ལྟ་གི་རྟགས་ཡང་དག་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་པ་ཡིན་ན་ད་སྐྱེ་བ་སྔ་ཕྱི་ཡོད་པ། འོ་ལགས་སོ། དེ་བསྒྲུབ་བྱ་ཡང་དག་ཡིན་པར་ཐལ། དེ་གི་མཚན་ཉིད་ཚང་བའི་ཕྱིར་གསུངས་ཡ་འདྲ། ད་དུ་རུ་བྱས་ནས་གསུངས་ཡོང་གི་འདུག་ད་དེ་བསྒྲུབ་བྱ་ཡང་དག་ཡིན་པ་ཡིན་ན། ཨ་ནི་སྐྱེ་བ་སྔ་ཕྱི་རྟོགས་ན་སྐྱེ་བ་སྔ་ཕྱི་ཡོད་པ་རྟོགས་དགོས་པར་གསུངས་པའི་གཞུང་དང་འགལ་འགྲོ་གི་མ་རེད་པས་ཟེར་ད་དུ་རུ་གསུང་གི་འདུག་ད་ད་རེད། ད་བླ་མ་རྗེ་བཙུན་པའི་ཡིག་ཆ་ནང་ལ་དུ་རུ་ཐོན་ཡོང་གི་ཡོད་པ་རེད། སྐྱེ་བ་སྔ་ཕྱི་ཚད་མས་ངེས་ན་སྐྱེ་བ་སྔ་ཕྱི་ཡོད་པར་ཚད་མས་ངེས་དགོས་རེད། ག་རེ་ཟེར་བ་རེད་ཟེར་ན་ནི་རྟགས་ཡང་དག་ཚད་མས་དམིགས་པ་རྟགས་ཡང་དག་ཡོད་པའི་མཚན་ཉིད་སོགས་སུ་ཁས་མི་ལེན་ནོ་ཟེར་ཡ་འདྲ་བོ་ད། བླ་མ་རྗེ་བཙུན་གྱི་གསུང་ནང་ལ་དུ་རུ་ཡོད་རེད་བ། རེད་དེ་ལས། གོ་མ་ཡིག་ཆ་ཡིན་པ་ཡིན་ན། རྟགས་ཡང་དག་ཚད་མས་དམིགས་པ་རྟགས་ཡང་དག་ཡོད་པའི་མཚན་ཉིད་ལ་བཞག་གི་ཡོད་རེད། དཔེར་ན། ཐུགས་སྲས་དེ་འདྲ་གི་ངག་དབང་བཀྲ་ཤིས། འོ་ལགས་སོ། ཁོང་གིས་དེ་ནས་ག་རེ་གསུངས་པ་རེད་ཟེར་ན་ནི། ད་གཞི་གྲུབ་པ་ཡིན་ན། འོ་ལགས་སོ། དེ་ནས་ཁྱོད་ཚད་མས་དམིགས་པ་ཁྱོད་ཡོད་པའི་མཚན་ཉིད་ཡིན་པས་ཁྱབ་གསུང་ཡ་འདྲ། ཏུ་རུ་གསུང་གི་ཡོད་པ་རེད། གཞི་གྲུབ་ན་ཁྱོད་ཚད་མས་དམིགས་པ་ཁྱོད་ཡོད་པའི་མཚན་ཉིད་ཡིན་པས་ཁྱབ་གསུངས་རེད། ཐུགས་སྲས་ངག་དབང་བཀྲ་ཤིས་ཀྱིས། དེ་ལ་བརྟེན་ནས་དུས་ལྟར་དཔེ་ཁས་ལེན་མཁན་ཡང་ཡོང་གི་ཡོད་རེད། ད་དེའི་ཐོག་ལ་དཔྱད་པ་བཏང་ཡ་དང་བསམ་གཞིག་བཏང་ཡ་རྟགས་གསལ་བཏང་ཡ། ད་ལྟ་ཀྱི་ཕྱོགས་གཉིས་ཀ་ལ་ཡོད་པ་རེད། དུ་ཟེར་རེད། དུ་རེ་ཡིན་དུས་སྒང་ལ་ཞུས་བྱ་བ་དེ་ཚོ། ད་དེ་འདྲའི་གི་ག་རེ་ཟེར་བ་རེད་ད། གསུང་ཚུལ་དེ་ཚོ་ཞེ་ལ་བཞག་ནས་བཤད་གི་ཡོད་པ། འོ་ད་དེ་འདྲའི་ཅིག་ཡིན། ད་དེ་རྗེས་ལ་གཞན་པ་ཞུ་ཡ་ཟིག་གི་མེད། ད་འདི་གི་འོག་གི་དྲི་བ། ཧ་ལམ་ཡོད་མེད་གང་ཤེས། དེ་ལས་ཡོད་པ་ཡིན་ནའི་སོ་སོ་བུ་ལེན་ཕུལ་བའི་དུས་ཚོད་གི་མི་འདུག་དགོངས་དག་ཞུ་གི་ཡིན། ལྷན་རྒྱས་ཀྱི་ཐུགས་རྗེ་གནང་། ལགས་སོ། ད་ཚད་མ་རྣམ་འགྲེལ་གླིང་གི་ཡ་ཚོགས་མི་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་སྒང་ལ་དྲི་བ་ཁ་ཤས་བཏང་འདུག་རྟགས་གསལ་སོ་རེད་དེ། ད་སྒང་ལ་ཚོགས་མི་མུན་སེལ་སྒྲོན་མེ་ལགས་ཀྱིས་ཨ་ནི་ག་རེ་ཟེར་བ་རེད་ཟེར་དུས་ཙ་ནི། ད་དཔེར་ན་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལོངས་སྤྱོད་ཀྱི་ད་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། ད་ཉེ་གསལ་གྱི་ཚུལ་ཡིན་པའི་ཕྱིར་ཟེར་ཡ་འདྲ་བོ། ད་དེ་རྟགས་ཡང་དག་ཡིན་མིན་དེ་འདྲའི་ཕྱིར་རྒོལ་ཡང་དག་ཡོད་མེད། འོ་དེ་རིགས་གསུང་གི་འདུག་ད་ལྟོ་ཟེར་རེད་ཤག་ད་དེ་རིང་ཡང་སོ་སོ་ཡ་གཅིག་དུས་ཚོད་ཏོག་ཙམ་ཟིན་འདུག་ཡིན་དུས་ཙ་ནི། ནས་ག་རེ་ཟེར་བ་རེད། ད་འདི་ནང་ལ་ཚོགས་མི་མང་པོ་ཡོད་རེད་དེ་ལྷིང་འཇགས་བཟོ་རེ་རེད་ཤག་ད་འཁྲུག་པོ་ཡོང་ཡག་གི་ཆེད་དུ་ནི་སོ་སོ་གི་ཅིག་ཆ་ཤས་སོ་ར་ལེན་བྱས་ནས་ལན་མདོར་བསྡུས་ཙམ་ཟིག་བཏབ་ཡོང་། ད་ཉེ་གསལ་གྱི་ཚིག་ཡིན་པའི་ཕྱིར་ཟེར་ཡ་དེ་རྟགས་ཡང་དག་རེད་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་ཆོས་ཅན་དེ་བས་དེ་རྟགས་དེ་རྟོགས་དུས་བསྒྲུབ་བྱའི་ཆོས་དེ་རྟོགས་དགོས་ཀྱི་ཡོད་མེད་ད་རྩོད་པ་བྱེད་ཀྱི་ཡོད་པ་རེད་ནམ་རྒྱུན། ད་ཡིན་ནའི་ལས་ག་རེ་ཟེར་བ་རེད། མཁས་གྲུབ་རྗེ་གིས་འོ་ལགས་སོ་དེ་གསུངས་ལ། ད་ཉེ་གསལ་གྱི་ཚིག་ཡིན་པའི་ཕྱིར་ཞེས་འགོད་པ་བབ་ཅོལ་རེད་གསུང་ཡ་འདྲ་བོ་དུ་རུ་གསུང་གི་ཡོད་རེད། ད་ཡིན་ནའི་ལས་ག་རེ་ཟེར་བ་རེད་ཟེར་དུས་ཙ་ནི། ད་ཉེ་གསལ་གྱི་ཚིག་ཡིན་པའི་ཕྱིར་ཟེར་དུས་རྟགས་ཡང་དག་ཡིན་པ་དེ་ལྟ་བས། ད་སློབ་དཔོན་ཆོས་གྲགས་རང་གིས་གསུང་གི་ཡོད་པ་རེད། ག་རེ་ཟེར་ན་ཚད་མ་རང་འགྲེལ་རྣམ་འགྲེལ་རང་འགྲེལ་ནང་ལ་ཡ། དེ་དང་འདི་དེ་ལྟ་བུར་གྱུར་པའི་ཉེས་པ་ཟད་པའི་ཚུལ་མི་སླུ་བར་མཚུངས་པའི་ཕྱིར་གསུངས་ཏེ་ད། ད་དེ་དང་ཟེར་དུས་ཙ་ནི། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་ཡ་དེ་རེད། ཨོ་དོ་ཟེར་རེད། ཨ་ནི་འདི་ཟེར་དུས་ཙ་ནི། ད་ཉེས་པ་ཟད་པའི་ཚུལ་ཨོ་དེ་རེད། དེ་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་པ་མཚུངས་ཀྱི་རེད། ད་མ་ཟད་དེ་གི་ད་ལྟ་གི་འགྲེལ་བཤད་སློབ་དཔོན་ཤཱཀྱ་བློ་གིས་མཛད་བཞག་འཇོག་ད་ཡོངས་གྲགས་ལ་ཡ། ཤཱཀྱ་བློ་གི་ད་ལྟ་གི་རྣམ་འགྲེལ་འགྲེལ་བཤད་ཡོད་རེད་བ། དེའི་ནང་ལ་ཡང་། ཨ་ནི་ག་རེ་ཟེར་བ་རེད་ཟེར་དུས་གང་དང་གང་ཉེས་པ་ཟད་པའི་ཚིག་དེ་དང་དེ་ནི་མི་སླུ་བ་ཡིན་ཏེ། དཔེར་ན། འདུ་བྱེད་ཐམས་ཅད་ནི་སྐད་ཅིག་མ་ཞེས་བྱ་བ་ལ་སོགས་པ་ལྟ་བུའོ། ག་རེ་ཟེར་བ་རེད། ད་ཤིན་ཏུ་ལྐོག་ཏུ་གྱུར་པའི་དོན་ལ་ཉེས་པ་ཟད་པའི་ཚིག་འདི་ཡིན་ནོ་ཟེར། ད་རྟགས་སྦྱོར་ཡང་དུ་རུ་བཀོད་ཡོད་པ་རེད། ད་ཡིན་དུས་ཙ་ནི་དུ་ཟེར་རེད་ཤག་ད་ཉེ་གསལ་གྱི་ཚིག་ཡིན་པའི་ཕྱིར་ཟེར་ཡ་དེ་མ་རེད་ཤག་ཉེ་གསལ་གྱི་ཚིག་ཡིན་པའི་ཕྱིར་ཟེར་ཡ་དེ་རྟགས་ཡང་དག་རེད་གི་ཡོད་རེད། སློབ་དཔོན་ཆོས་གྲགས་ཀྱིས་གསུང་གི་ཡོད་རེད། ཤཱཀྱ་བློ་གིས་གསུང་གི་ཡོད་རེད། ད་མཁས་གྲུབ་ཐམས་ཅད་མཁྱེན་པའི་རྣམ་འགྲེལ་ཊིཀ་ཆེན་དང་དེ་ཚོའི་ནང་ལ་ཡ། ཉེ་གསལ་གྱི་ཚིག་ཡིན་པའི་ཕྱིར་ཟེར་ཡ་དེ་ད་བབ་ཅོལ་རེད་ཤག་གསུང་གི་ཡོད་རེད། དེ་ལས། ད་དེ་ཉེ་གསལ་ཟེར་ཡ་དེ་གང་ཟག་ལ་གོ་ནས། ཉེས་པ་ཟད་པའི་གང་ཟག་གི་ཚིག་ཡིན་པའི་ཕྱིར་ཟེར་ད། དུ་རུ་བཀོད་པ་ཡིན་ན་ཨ་ནི་ད་རྟགས་ཡང་དག་རེད་གི་མ་རེད་ཟེར། དེ་རྟགས་ཡང་དག་རེད་ཟེར་དུས་དཔེ་ག་རེ་ཟེར་བ་རེད། ད་འཐད་གི་མ་རེད། བབ་ཅོལ་རེད་ཟེར། འོ་ད་དུ་རུ་མ་ཟེར་ཀ་མེད་བཟོ་འདྲ་ཆགས་ཀྱི་ཡོད་པ་རེད། ཨོ་ལགས་སོ། དུ་ཟེར་རེད་ཤག་ད་ཡིན་ནའི་ལས། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་དེ་པས། ཉེ་སྲིད་ཀྱི་ཚུལ་ཡིན་པ་རྟོགས་ན། ཨ་ནི་དེ་འདྲའི་ལུང་དེ་རྣམ་དག་ལུང་རྣམ་དག་ཏུ་ད་རྟོགས་དགོས་གི་མ་རེད། དེ་འདྲའི་ལུང་དེ་ལུང་རྣམ་དག་ཏུ་རྟོགས་དུས་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་པ་རྟོགས་དགོས་རེད། དེ་རྟོགས་དུས་བསྒྲུབ་བྱ་རྟོགས་སོང་བ་རེད་བ། ཨོ་དོ་ཟེར་རེད་ཤག་ཅིག་ད་ཟུར་མཚམས་སོ་ར་དེ། དུ་རུ་ད་མ་སྐྱེས་རང་བཞིན་སོ་ར་རེད། རྣམ་འགྲེལ་རང་འགྲེལ་དང་ཤཱཀྱ་བློ་གི་འགྲེལ་བ། ཨོ་ད་རང་འགྲེལ་དང་ཤཱཀྱ་བློ་གི་འགྲེལ་བ་དེ་ཅི། རང་སུ་ཁས་ལེན་དགོས་གི་རེད་བ། ཡ་དེ་བསྟུན་དགོས་གི་རེད་བ། ད་པས་སློབ་དཔོན་ག་རེ་ཟེར་གི་རེད། ད་ཆོས་གྲགས་ཡབ་སྲས་ཀྱི་དགོངས་པ་དུ་སུ་ཡིན་པ་རེད། ད་མཁས་གྲུབ་བཞི་གི་དགོངས་པ་ཡང་ད་འགལ་གི་མེད་རེད། ཉེ་སྲིད་ཀྱི་ཚིག་ཟེར། ཉེ་སྲིད་ཟེར་ཡ་དེ་ད་གང་ཟག་ལ་གོ་ནས། ཉེས་པ་སེལ་བའི་གང་ཟག་ལ་གོ་ནས་ད་དེ་གི་ཚིག་ཡིན་པའི་ཕྱིར་ཟེར་ན་ནི། ག་རེ་ཟེར་བ་རེད། ད་ཁོ་རྟགས་ཡང་དག་རེད་གི་མ་རེད་ཞེས་པའི་དང་། འོ་ད་དུ་རུའི་དགོངས་པ་བཀྲལ་གི་ཡོད་པ་རེད་ཞུ་གི་ཡོད། ད་ནམ་རྒྱུན་རྟགས་གསལ་བཏང་ནས་ད་བཟོ་ཡ་ཡོད་མ་རེད་བ། ད་ཡིན་པ་མིན་པར་སྒྲུབ་གི་རེད། མིན་པ་ཡིན་པར་སྒྲུབ་གི་རེད། ད་ཡིན་ནའི་རྟགས་གསལ་བཏང་རྒྱུ་ཡོད་རེད། མིན་ན་རྟགས་གསལ་བཏང་རྒྱུ་ཡོད་པ་རེད། དེ་ལས་ད་གཞུང་གི་དོན་ཐོབ་བཟོ་ར་དེ། ཟུར་མཚམས་བཟོ་ར་དེ་ནམ་རྒྱུན་ད་ཆོས་ར་གྲྭ་ས་ཆེན་པོ་དག་གི་ཆོས་ར་ནང་ལ་དུ་རུ་བྱས་ནས་ཟུར་མཚམས་བཟོ་གི་རེད། ནི་ད་ག་ཡིན་ཐུགས་རྗེ་གནང་། ཨོ་ལགས་སོ། ད་འདི་ལུང་རྣམ་དག་ཏུ་རྟོགས་པ་ལ་རང་གི་བསྟན་བྱ་ལ་མི་སླུ་བ་ལྟར་འདྲ་གི་ངེས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ད། དྲི་བ་དེ་འདྲའི་ཆེ་དྲགས་རོགས་མིན་ཚེ་སྒྲོལ་མའི་ལག་གི་དུ་རུ་བྱས་ནས་དྲི་བ་བཏང་འདུག་བ་ཡ། རེད། ད་དུ་རུ་བྱས་བསམ་བློ་བཏང་དགོས་རེད་བ། རེད། དེ་ལས་ད་ལགས་སོ། ལུང་རྣམ་དག་ཏུ་ངེས་ཚེ། ཨོ་ག་རེ་ཟེར་བ་རེད་ཟེར་དུས་དེ་གི་ལུང་རྣམ་དག་མི་སླུ་བའི་ཆ་ནས་རྣམ་དག་ཆགས་ཀྱི་ཡོད་རེད། དེ་འདྲའི་ལུང་དེ་ག་འདྲ་བྱས་ནས་རྣམ་དག་ཆགས་སོང་བ་རེད་ཟེར་དུས་ཙ་ནི། དེ་ཁོ་ལུང་གི་བསྟན་དོན་ལ་མི་སླུ་བ་ཡིན་དུས་དེ་ལུང་རྣམ་དག་ལ་ཆགས་སོང་བ་རེད། ལུང་རྣམ་དག་རྣམ་པར་དག་ཚེ་ག་རེ་རེད་ཟེར་དུས། ཨ་ནི་མི་སླུ་བ་རེད་ཤག་ཟེར། ལུང་དེ་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་སོང་ཙང་། ཨ་ནི་ལུང་རྣམ་དག་རེད་ཟེར། ད་རྟགས་སྒྲུབ་སོ་ར་དུ་རུ་བྱས་ནས་བྱེད་ཀྱི་ཡོད་པ་རེད། ད་ཉེ་སྲིད་ཟེར་དུས་ཙ་ནི་དེ་རེད་གི་མེད་རེད། ཉེ་སྲིད་ཀྱི་ཚིག་ཟེར་དུས་ཙ་ནི་ག་རེ་རེད་ཟེར་དུས་ནང་དོན་གོ་ཡ་དེ། ཚད་མ་གསུམ་གྱི་གནོད་པ་གི་ཉེས་པའི་ཟེར་བ། ཚད་མ་གསུམ་གྱི་ད་ལྟ་གི་གནོད་པའི་ཉེས་པ་ཟེར་བ། འོ་དེ་ལ་གོ་གི་ཡོད་པ་རེད། སོང་ཙང་ཨ་ནི་ཁོ་ག་རེ་ཟེར་བ་རེད། དེ་གཉིས་ཀྱི། འོ་ལགས་སོ། ད་འདྲ་གི་མེད་རེད། ལུང་རྣམ་དག་ཟེར་ཡ་འདྲ་བོ་དང་ཉེ་སྲིད་ཀྱི་ཚིག་ཟེར་ཡ་འདྲ་བོ། འདྲ་གི་མེད་རེད། ཏོག་ཙམ་ཅིག་མ་ཟད་ཁོ་ག་རེ་ཟེར་བ་རེད་ད། ག་རེ་ད་ཉེ་སྲིད་ཀྱི་ཚིག་དེ་དེ་ལ་ད་གོ་དགོས་ཡ་དེ་ད། རྣམ་འགྲེལ་རང་འགྲེལ་དང་ཤཱཀྱ་བློ་གི་དེ་ལ་བརྟགས་པ་ཡིན་ན་ཡང་འགྲུབ་ཀྱི་ཡོད་རེད། དེ་ནས་ལུང་རྣམ་དག་ཏུ་རྟོགས་པ་ཡིན་ན། ཨ་ནི་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་པ་དེ་ད་རྟོགས་དགོས་ཡ་བ་དེ་ཁུངས་ཡང་ཡོད་པ་རེད། དཔེར་ན་ག་རེ་ཟེར་བ་རེད་ད། སྒོ་མང་ཡིག་ཆ་སོ་ར་ཡིན་པ་ཡིན་ན། ཨ་ནི་རྣམ་འགྲེལ་མཐའ་དཔྱོད་ཀྱི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ལུང་དེ་ལུང་རྣམ་དག་ཏུ་གྲུབ་ཟིན་པར་ཐལ་ལོ་ཟེར་ད། སྒོ་མང་ལས་དང་པོའི་མཐའ་དཔྱོད་ཟེར་ན་རྣམ་འགྲེལ་མཐའ་དཔྱོད་ནང་ལ་ཡང་དུ་རུ་བྱས་ནས་ཡོང་གི་ཡོད་པ་རེད། ད་དུ་རུ་ཡིན་དུས་ཙ་ནས་དེ་རྗེས་ཀྱི་དགོངས་པ་མི་འགལ་བའི་ཐོག་ནས་ཨ་ནི་ལན་ཕུལ་བ་ཡིན་ན། ཨ་ནི་དུ་རུ་བྱས་ནས་ལན་ཕུལ་དགོས་ཀྱི་རེད་དྲན་གྱི་ཡོད། ཐུགས་རྗེ་གནང་། ཨོ་ལགས་སོ། ད་སྒང་ལ་ཡ་ཞོགས་ཟས། དྲ་གྲོགས་ཞོགས་ཟས་ལགས་ཀྱིས་དྲི་བ་གཅིག་བཏང་བཞག་ད་དེ་ལ་ལན་མདོར་བསྡུས་ཙམ་སོ་སོའི་བསམ་ཚུལ་ཉུང་ཙམ་ཞུ་གི་ཡིན། ཨ་ནི་དྲི་བ་ག་རེ་བཏང་འདུག་ཟེར་ན་ནི། མཁྱེན་གསུམ་གྱི་ཡོན་ཏན་ཕྱིན་ལྐོག་ཏུ་སོང་བའི་གང་ཟག་ལ་མཁྱེན་གསུམ་ག་རེ་ཟེར་བ་རེད་ད། མཆོད་བརྗོད་ཀྱི་ལུང་ལ་སོགས་པ་ད་ལུང་གིས་སྒྲུབ་དགོས་ཀྱི་རེད་བ་ཟེར། དེ་དུ་རུ་བྱེད་དུས་ཙ་ནས་ཕལ་ཆེར་མཁྱེན་དང་འགལ་འགྲོ་གི་མ་རེད་པས་གསུང་གི་འདུག་ད་ཁོང་ སྒོ་མང་བ་ཅིག་ཡིན་ས་རེད། དྲི་བ་བཏང་ལུགས་དེ། ད་ཡིན་དུས་ཙ་ནས་ག་རེ་ཟེར་བ་རེད། མཁྱེན་གསུམ་གྱི་ཡོན་ཏན་ཞེན་ཁོག་ཏུ་སོང་བའི་གང་ཟག་ལ། ཨ་ནི་ག་རེ་ཟེར་བ་རེད། ད་མཁྱེན་གསུམ་གྱི་ཡོན་ཏན། མཁྱེན་གསུམ་གྱི་ཡོན་ཏན། ཨ་ནི་ལུང་གིས་སྒྲུབ་པ་ཅིག་ཡོད་པ་རེད། སྲིད་ཀྱི་རེད། ཡོད་པ་རེད། ཡོད་ད་ཡོད་པ་རེད། དེ་ག་རེ་རེད་ཟེར་དུས་ཙ་ནས་ད་བས། འོ་ལགས་སོ། བདག་མེད་ལུང་གིས་སྒྲུབ་དགོས་ཀྱི་གང་ཟག་ཞེས་གསུང་གི་འདུག་ག། བདག་མེད་ཡང་ཁོ་ལུང་ལ་བརྟེན་ནས་ག་རེ་ཟེར་བ་རེད། ད་རྟོགས་པའི་གང་ཟག་ཞེས་གསུང་གི་ཡོད་རེད། ད་ག་ནང་བཞིན་ག་རེ་ཟེར་བ་རེད། ད་དབུ་མའི་སྒོ་མང་དབུ་མའི་མཐའ་དཔྱོད་དང་། ཨ་ནི་ག་རེ་ཟེར་བ་རེད། ཐུགས་སྲས་ངག་དབང་བཀྲ་ཤིས་ཀྱིས་བློ་རིག་ཟུར་རྒྱན་སོགས་ན་བུམ་པ་རྟོགས་པའི་ཡིད་ཆེས་བཞེད་པ་བཞག་གི་ཡོད་རེད་པ། ད་བུམ་པ་རྟོགས་པའི་ཡིད་ཆེས་བཞེད་པ་བཞག་བཞག་ན། ཨ་ནི་ག་རེ་ཟེར་བ་རེད། དེའི་དོན་དག་གི་རྟེན་དུ་གྱུར་པའི་རྟགས་ཡང་དག་བཞག་གི་ཡོད་པ་རེད། འོ་ལགས་སོ། རྟེན་དུ་གྱུར་པའི་ད་ཡིད་ཆེས་པའི་ལུང་ལ་བརྟེན་ནས་གཞལ་བྱ་ག་རེ་ཟེར་བ་རེད། འོ་དེ་རུ་རྟོགས་པ་རེད། ཡིན་དུས་ཙ་ནས་ཨ་ནི་ག་རེ་ཟེར་བ་རེད། ད་མཁྱེན་གསུམ་གྱི་ཡོན་ཏན་ཞེན་ཁོག་ཏུ་སོང་བའི་གང་ཟག་ཡོད། དེ་ད་ལྟ་གི་ལུང་སྒྲུབ་བྱེད་དུ་སོང་བ་ཅིག་ཡོད་ཟེར་ད། དེ་རུ་ཟེར་དགོས་ཀྱི་རེད། ད་སྒོ་མང་བ་ཚོ་ཡིན་ན། ག་རེ་ཟེར་བ་རེད། ཞེན་ཁོག་རྟོགས་པའི་མ་རེད་ཤག། ཅུང་ཟད་ལྐོག་གྱུར་རྟོགས་པའི་ཡིད་ཆེས་བཞེད་པ་དང་། མཐོང་བ་མངོན་གྱུར་བུམ་པ་ལྟ་བུ་རྟོགས་པའི་ཡིད་ཆེས་བཞེད་པ་བཞག་གི་ཡོད་པ་རེད། ཏོག་ཙམ་རེད་ཤག། ད་རེད། དེ་ལས་གུང་ཐང་རིན་པོ་ཆེ་གིས་ཕར་ཕྱིན་མཆན་ལ་ཡ། ཨ་ནི་ག་རེ་ཟེར་བ་རེད། ད་མཁྱེན་གསུམ་གྱི་ཡོན་ཏན་ཞེན་ཁོག་ཏུ་སོང་བའི་གང་ཟག་ཡོད་པ་རེད། དེ་ལས་དེ་ལ་ལུང་གིས་སྒྲུབ་པའི་ད་ཁོ་རྟགས་ཡང་དག་ཡོད་པ་མ་རེད། ད་ཁོ་དངོས་སྟོབས་ཀྱིས་ཁྱབ་པ་མི་འཇུག་པ་དེ་སྲིད་དུ་སྒྲུབ་པ་སྐབས་སྟོབས་ཀྱིས་ཁྱབ་པ་མི་འཇུག་པ་དེ་སྲིད་དུ་ག་རེ་ཟེར་བ་རེད། ད་འོ་ལགས་སོ། སྒྲུབ་པ་སྐབས་སུ་མ་བབ་པ་རེད། དངོས་སྟོབས་ཀྱིས་ཁྱབ་པ་འཇུག་དུས་ལུང་གིས་སྒྲུབ་པ་དོན་མེད་པ་རེད་གསུང་གི་འདུག་བ། ད་དེ་རེད། སྤྱིར་བཏང་གོ། མཁས་གྲུབ་ཐམས་ཅད་མཁྱེན་པའི་གི་ད་གསུང་མང་པོ་ནང་ལ་དེ་རུ་ཡོང་གི་འདུག་བ། དཔེར་ན་སྟོང་ཐུན་ནང་ལ་ཡང་ག་རེ་ཟེར་གི་རེད་ཟེར་ན། སོ་སོའི་བླ་མའི་གསུང་ལ་ཡིད་ཆེས་པའི་དབང་གིས་ཆོས་ཐམས་ཅད་བདག་མེད་པ་རེད་ཤག་བསམ་ཡག་གི་བློ། འོ་ད་དེ་ཙམ་གྱི་བློ་དེ་ལ་ཚད་མ་ཡོད་མ་རེད་ཟེར། ད་ངེས་ཤེས་ཅིག་ད་རེད་མི་འདུག་ཅེས། དེ་ག་རེ་ཟེར་དུས་ཙ་ནས་ཡིད་དཔྱོད་ཙམ་རེད་ཤག་གསུངས་རེད། འོ་ལགས་སོ། དེ་བླ་མའི་ཚིག་ལས་སྐྱེས་པའི་ངེས་ཤེས་རེད་ཟེར་ན་ནི། ཨ་ནི། དངོས་སྟོབས་ཀྱི་ཡུལ་ལ་ཚིག་ཚད་མ་ཉིད་དུ་འགྱུར་རོ་གསུང་གི་འདུག་བ། ནི་སྟོང་ཐུན་ཆེན་མོ་ནང་ལ་ཡང་། ད་ད་ག་ནང་བཞིན་སྡེ་བདུན་རྒྱན་གྱི་ནང་ལ་ཡང་། ཨ་ནི་ག་རེ་ཟེར་བ་རེད་ཟེར་ན་ནི། ད་དཔེར་ན་ཡ་ཅིག་སྒྲ་མི་རྟག་པར་སྟོན་པའི་ལུང་ཆོས་ཅན་ཟེར་ཡང་འདྲ། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་ན་ནི། ཨ་ནི་སྐྱོན་ག་རེ་ཡོད་རེད་ཟེར་ན། དགོས་པ་མེད་པའི་སྐྱོན་ཡོད་པ་རེད་གསུངས་རེད། དེ་སྐྱོན་ག་རེ་རེད་ཟེར་དུས། དེ་འདྲའི་ལུང་དེ་བས་དཔྱད་པ་གསུམ་གྱིས་དག་པར་སྒྲུབ་པ་ལ་སྒྲ་མི་རྟག་པར་ཚད་མས་མར་སྒྲུབ་དགོས་ཀྱི་རེད་བ། དེ་སྒྲ་མི་རྟག་པར་སྒྲུབ་པ་ལ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ནི་སྐད་ཅིག་མ་འདྲ་བོ་བྱས་པ་འདྲ་བོ་བཀོད་ན་དེ་དགའ་གི་རེད་མ་གཏོགས་ནས། ཨ་ནི་སྒྲ་མི་རྟག་པར་སྟོན་པའི་ལུང་། དཔྱད་པ་གསུམ་གྱིས་དག་པ་ད་དུ་རུ་སྒྲུབ་ཡིན་ན་ནི་སྐོར་ར་རྒྱག་གི་ཡོད་རེད། དགོས་པ་མེད་པའི་སྐྱོན་ཡོད་རེད་ཟེར་ནས་ད། སྡེ་བདུན་རྒྱན་ལ་ཡང་དུ་རུ་བྱས་ནས་གསུང་གི་ཡོད་རེད། ད་མདོར་བསྡུས་ཡིན་ན་ད་ང་ཚོ་ཅིག་ཟུར་མཚམས་སོ་ར་བཟོས་པ་ཡིན་ན་དེ་ཕྱོགས་གཅིག་ཨ་ནི་ག་རེ་ཟེར་བ་རེད་ད། མ་ག་རེ་ཟེར་དེ་ཚིག་ཟིན་བཞིན་དུ་ཁས་བླངས། དེ་དང་དགོངས་པ་གཅིག་ན་ཡང་གསུང་ཚུལ་མ་མཐུན་པ་དུ་རུ་ཡོད་པ་ཡིན་ན། ཨ་ནི་དགོངས་པ་འགྲེལ་དགོས་རེད་བ། ད་དུ་རུ་བྱེད་དུས་ཕར་ཕྱིན་མཆན་དང་ ཨ་ནི་དེ་དོན་དང་དོན་མཐུན་འོ་ད་དེ་རྗེ་གི་གསུང་གཞུང་དེ་རྗེ་གསུང་ཟིན་དེ་ང་ཚོ་དགོངས་པ་འགྲེལ་ཡོང་དུས། ད་དངོས་སྟོབས་ཀྱིས་ག་རེ་ཟེར་བ་རེད། སྒྲུབ་རུང་དངོས་སྟོབས་ཀྱིས་སྒྲུབ་རུང་གི་གང་ཟག་ལ། ཨ་ནི་ལུང་གི་སྒྲུབ་པ་སྐབས་སུ་མ་བབ་པ་རེད། ག་རེ་ཟེར་བ་རེད། འོ་ལགས་སོ། དུ་རུ་བྱས་ནས། འོ་དུ་སུ་བྱས་ནས་ད། དངོས་སྟོབས་ཀྱིས་སྒྲུབ་རུང་གི་གང་ཟག་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་དངོས་སྟོབས་ཀྱིས་དཔྱད་པ་མི་འཇུག་པ་དེ་སྲིད་དུ་སྒྲུབ་པ་སྐབས་སུ་མ་བབ་པ་རེད། སྐབས་སུ་བབ་པའི་ཚེ་ན་ལུང་གི་སྒྲུབ་པ་དོན་མེད་པ་རེད་ཟེར་ད། ཨ་ནི་ག་རེ་ཟེར་བ་རེད། གྲྭ་ས་ཆེ་ཁག་འོ་དེ་ཚོ་གི་ཆོས་ར་ནང་ནས་ཏུ་རུ་བྱས་ནས་ལན་ཕུལ་མཁན། ལན་རྒྱག་ཉེ་སུན་སུན་བཟོ་མཁན་འོ་ད་ཏུ་རུ་ཡོང་གི་ཡོད་པ་རེད། འོ་དུ་སུ་བྱས་ད། སྤྱིར་བཏང་གཞུང་གི་ཚིག་ཟིན་མ་ཐོན་པ་དེ་ཀྱི་སོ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 ་ལ་གོ་བ་ཟབ་པོ། ཨ་ནི་ཁོ་གོ་རྒྱུ་ཡོད་པ་དེ་འདྲ་རེད། ད་ཡིན་ནའི་ཁོ་ཅིག་ཁས་ལེན་སོན་དུས་སྒང་ལ། ཨ་ནི་གང་ག་ལོ་ཚིག་ཟིན་བཞིན་དེ་ཡིན་ཟེར་ན་ནི་འགལ་བ་ལ་མི་འཁྲུལ་བའི་ཚད་མ་ཡོད་འགྲོ་གི་རེད་བ་ཡ། ཡིན་ཟེར་ཡ་དེ་ཡིན། མིན་ཟེར་ཡ་དེ་ཡིན་ཟེར་ན་འགྲིག་གི་མེད་རེད་བ། འོ་དུ་སུ་བྱས། དེ་ནས་དྲི་བ་གཉིས་པ་དེ། ག་རེ་ཟེར་དེ་གང་ཟག་གི་བདག་ཡོད་པར་སྟོན་པའི་ད་ལུང་དེ་གི་རྒྱལ་སྤྱིའི་གནས་གསུམ་གཏན་ཚིགས་ག་རེ་རེད་ཟེར་གི་འདུག་ད་གང་ཟག་གི་བདག་ཡོད་པར་སྟོན་པའི་ལུང་ཟེར་དུས་ཡང་ལུང་གཅིག་ཡིན་གྱི་མ་རེད་བ། ད་ལུང་ཁ་ཤས་ཡོད་ཀྱི་རེད་བ། དཔེར་ན་ང་ཚོ་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་པ་པོ་ནི་གང་ཟག་གོ་ཟེར་ཡང་འདྲ། ད་དེ་ལ་མཚོན་པ་ཡིན་ན། རྒྱལ་སྤྱིའི་གནས་གསུམ་གཏན་ཚིགས། ད་སྤྱིར་བཏང་བཀའ་ལ་ཡ། རྒྱལ་སྤྱིའི་གནས་གསུམ་སྟོན་པའི་ཁྱབ་པ་རེད་ཟེར་ཡང་འདྲ། ད་རྣམ་འགྲེལ་དྲུག་ཆེན་གྱི་དགོངས་པ་ཨ་ཚོ་ཏུ་རུ་བྲིས་ཀྱི་ཡོད་རེད་བ། མཁས་གྲུབ་བཞི་གིས། དོན་དེ་དག་གིས་མངོན་སུམ་དང་། དོན་དེ་དག་ལ་མངོན་སུམ་དང་། དེ་གི་གོ་བ་ལེན་སྟངས་མ་འདྲ་བའི་ཐོག་ནས་ཡོང་གི་ཡོད་པ་རེད་བ། ད་ཆོས་རྩོམ་མཁས་གྲུབ་དྲུག་ཆེན་ནང་ལ་གཞིར་བཞག་བྱས་པ་ཡིན་ན། ཨ་ནི་ག་རེ་ཟེར་བ་རེད་ད། བཀའ་ལ་གནས་གསུམ་སྟོན་པའི་ཁྱབ་པ་ལྟ་བུ། ད་དེ་ནང་ལ་མ་ཁྱབ་སོང་ནས་ཚིག་ཟིན་གསལ་བོ་རེད་བ། ད་དྲུག་ཆེན་ལ་གི་ཁྱབ་སོང་གི་མེད་རེད། དེ་ལས་ད་དགོངས་པ་རྩ་ཚིག་བཀྲལ་ཡོང་དུས་ཙ་ནས་ཧ་ལམ་ཁྱབ་པའི་བཟོ་འདྲ་དེ། འོ་དེ་གི་སྒྲུབ་བྱེད་ལ་འགྲོ་གི་ཡོད་པ་རེད། དེ་ཆོས་རྩོམ་ཡིན་དུས་ཙ་ནས་གུང་ཐང་རིན་པོ་ཆེ་གིས་ཡང་དེ་རང་ལུགས་ལ་བཞེད་འདུག་བ། ད་བཀའ་ལ་ཡ་རྒྱལ་སྤྱིའི་གནས་གསུམ་སྟོན་པའི་ཁྱབ་རྒྱུའི་དབང་དུ་བཏང་བ་ཡིན་ན། ཨ་ནི་གང་ཟག་གི་བདག་ཡོད་པར་སྟོན་པའི་མདོ་ཕུང་པོ་ལྔ་ནི་ཁུར་རོ་ཟེར་ཡང་འདྲ་བོ། ད་དུ་རུ་ཁུར་ཁུར་པ་པོ་ནི་གང་ཟག་པོ་ཟེར། ད་ཕུང་པོ་དང་ཨ་ནི་ག་རེ་ཟེར་བ་རེད། བདག་གཉིས་དེ། ག་རེ་ཟེར་བ་རེད། ད་ཁུར་པ་པོ་དང་ཁུར་བྱ་གཉིས་ངོ་བོ་ཐ་དད་ཡིན་པ་ནང་བཞིན་ཡོད། ཨ་ནི་ག་རེ་ཟེར་བ་རེད། ད་ཕུང་པོ་དང་བདག་གཉིས་ངོ་བོ་ཐ་དད་ཡིན་པ་གསུང་གི་ཡོད་རེད་བ། ད་དེ་གི་ཡ་རྒྱལ་སྤྱིའི་གནས་གསུམ་གཏན་ཚིགས། ད་མཐོང་བ་མངོན་གྱུར་ཟེར་ཡོང་དུས་ཕུང་པོ་ལྔ་ནི་ཁུར་རོ་གསུང་གི་འདུག་བ། ད་དེ་གི་ནང་ལ་ཡ་ཕུང་པོ་གསུང་གི་ཡོད་རེད་བ། ད་དཔེར་ན་ད་གཟུགས་ཀྱི་ཕུང་པོ་དང་། འོ་ད་དེ་ཚོ་ཡིན་པ་ཡིན་ན་ད་མཐོང་བ་མངོན་གྱུར་རེད་བ། ཨ་ནི་ད་ག་རེ་ཟེར་བ་རེད་ཟེར་དུས་ཙ་ནས་ཤིན་ལྐོག་འོ་ད་ཤིན་ལྐོག་དེ་ཁྱད་པར་བཞིས་ཁྱད་པར་དུ་བྱས་པ། བསམ་གྱིས་མི་ཁྱབ་པའི་ཁྱད་པར་བཞི་ཡོད་རེད་བ། དེ་གིས་ཁྱད་པར་དུ་བྱས་པའི་ཕུང་པོ། འོ་དེ་ཡང་བསྟན་གྱི་ཡོད་པ་རེད་ཟེར་ད། ཨ་ནི་ད་ཤིན་ལྐོག་རེད་བ་ཁོ། ཨ་ནི་ག་རེ་ཟེར་བ་རེད། གང་ཟག་ད་ཕུང་པོ་ག་རེ་ཟེར། ཅུང་ཟད་ལྐོག་གྱུར། ད་ཅུང་ཟད་ལྐོག་གྱུར་ཡིན་པ་ཡིན་ན། ཨ་ནི་གང་ཟག་གི་བདག་གི་དོན་སྤྱི། འོ་ད་དེ་ཡང་གསུང་གི་ཡོད་རེད་བ། སྐབས་ཐོག་དེ་གི་ད་ཁོ། བརྗོད་བྱ་རེད་བ། འོ་ཏོ་སུ་ཅི། ད་ཡིན་དུས་རྒྱལ་བའི་བཀའ་ཡིན་དུས་ཙ་ནས་ད་གང་ཟག་དོན་ས་གང་ཟག་གཅིག་ཡིན་ན་འདྲ་གི། དུ་མ་ཡིན་ན་འདྲ་གི། ད་གང་ཟག་གཅིག་ཡང་ གི་གང་ཟག་གཅིག་ཙམ་མ་གཏོགས་མེད་ས་གི་རྒྱལ་བའི་བཀའ་ཡོད་གསུང་གི་ཡོད་རེད་བ། ང་ཚོ་ཉོན་སྒྲིབ་སྤངས་པའི་བྱང་འཕགས་ཁོ་ན་ལ་གསུངས་པའི་མདོ། སྒོ་མང་ཡིག་ཆ་ནང་ལ་དུ་རུ་ཡོད་རེད་བ། ད་ཡིན་ནའི་ལས་དེ་ཀོ་དུས་གཅིག་ལ་གསུང་གི་མ་རེད་བ། གང་ཟག་གཅིག་ལ་དུས་གཅིག་ལ་ལོ་ངོ་ལ་མང་པོ་དེ་འདྲའི་རྒྱལ་སྤྱིའི་གནས་གསུམ་ཀ་ཕན་ཡ་ཡོད་མ་རེད། དེ་ལས་ཕན་གི་མ་རེད་བ། ཁོ་ཕ་རོལ་ལོ་ངོ་ལ་ཤར་ཐུབ་གི་མ་རེད་བ། སྟོན་པས་ད་སྟོན་ཐུབ་གི་རེད་དེ་ལས། ད་ཡིན་ནའི་ལས་གང་ཟག་གཅིག་ལ་ཨ་ནི་རྒྱལ་སྤྱིའི་གནས་གསུམ་ཀ་ཚིག་གཅིག་གིས་སྟོན་དུས་ད་ལྟ་གི་མཉམ་དུ་བསྟན་པ་རེད། དེ་ལས་གོ་དུས་ཙ་ནས་རིམ་བཞིན་དུ་གོ་ཐུབ་ཀྱི་ཡོད། གོ་ཐུབ་ཀྱི་རེད་བ། ད་དཔེར་ན་སང་གཅིག་ལ་དེ་རིང་སོ་སོ་གི་གོ་བ་ལེན་པ་དང་། ཨ་ནི་སང་ཉིན་གོ་བ་ལེན་དུས་དེ་ལས་ཟབ་རུ་འགྲོ་བ། ཨ་ནི་གནངས་ཉིན་ཧར་གོ་བ་རྒྱབ་དུས་དེ་ལས་ཟབ་རུ་འགྲོ་བ་ཡོང་གི་རེད་བ། ད་གང་ཟག་གཅིག་ལ་ཨ་ནི་རིམ་བཞིན་དུ་གོ་ཡོང་གི་འདུག་བ། ད་ཁོ་དུ་རུ་བྱེད་དུས་སྟོན་པས་བསྟན་བྱ་ཡོད་རེད་བ། མཉམ་དུ་བསྟན་པ་རེད་དེ། གོ་དུས་ཙ་ནས་རིམ་བཞིན་དུ་གོ་གི་འདུག་བ། རྒྱལ་སྤྱིའི་གནས་གསུམ་ཀ་དེ་གོ་ཐུབ་མཁན་དུ་རུ་ཡོང་གི་ཡོད་རེད་བ། ཨོ་དེ་སྤྱིར་བཏང་ཁོ་ག་རེ་ཟེར་བ་རེད། ད་དུ་རུ་ཡིན་དུས་ཙ་ནས་ག་རེ་ཟེར་བ་རེད། ད་རྒྱལ་བའི་བཀའ་ལ་ཡ་རྒྱལ་སྤྱིའི་གནས་གསུམ། སྟོན་པས་ད་ཁྱབ་ཚད་ཧ་ལམ་དེ་འདྲས་ཅིག་ཡིན་པ་འདྲ། དུ་ཟེར་རེད། ད་དཔྱད་པ་བཏང་དུས་ང་ཚོ་མང་པོ་བཏང་གི་ཡོད་རེད། ད་ཉོན་སྒྲིབ་སྤངས་པའི་བྱང་འཕགས། ཨོ་ཙི་དུས་ཙ་ནས་ད་ཁོ་དགྲ་བཅོམ་པ་ཅིག་རེད་འདུག་ག་ད་དེ་ལ་ཅིག་ག་རེ་ཟེར་བ་རེད། མཐོང་སྤང་མངོན་གྱུར་དུ་འགོ་གི་རེད་མ་རེད། མཐོང་སྤང་མངོན་གྱུར་ལ་རྨོངས་བསྡད་ཡོད་པའི་འཕགས་པ་དགྲ་བཅོམ་པ་ཅིག་ཡོད་རེད་མ་རེད་ཟེར་ཡ་འདྲ། ད་རྩོད་པ་བྱེད་དུས་བྱེད་ཀྱི་ཡོད་པ་རེད་བ། རེད། དེ་ལས་ད་དགྲ་བཅོམ་པ་ཡིན་ནའི་ལས་ཁོ་ག་རེ་ཟེར་བ་རེད། ཁོ་གི་ད་མཁྱེན་པའི་མཐོང་བ་མངོན་གྱུར། མ་མཁྱེན་པའི་མཐོང་བ་མངོན་གྱུར། ཡུལ་གྱི་བསྐལ་དོན་གྱི་མཐོང་བ་མངོན་གྱུར་ད་ཡོད་རྒྱུ་རེད་བ། ད་དེ་འདྲའི་གི་ཐོག་ནས་བསམ་བློ་གཏོང་དགོས་ཀྱི་ཡོད་ས་རེད། ད་དུ་རུ་ཡིན། ཐུགས་རྗེ་གནང་། ནས་དྲི་བ་དེ་རྗེས་ལ་ཅིག་ལན་མདོར་བསྡུས་ཙམ། སོ་སོ་ད་དེ་རིང་ཡིན་པ་ཡིན་ན་ཡང་དུས་ཚོད་ཏོག་ཙམ་ཟིན་འདུག་ག་ཡིན་དུས་ཙ་ནས་སོ་སོ་འདིའི་ནང་ལ་ཚོགས་མི་ཅིག་རེད། དེ་ཚོགས་གཙོ་ཡིན་པ་ཡིན་ནའི་ལས་འདིའི་ནང་ལ་ཅིག་མཉམ་ཞུགས་ཅིག་བྱས་ནས་ཆ་ཤས་ཅིག་ལེན་རོགས་ཅིག་ཟེར་བ་རེད། ཡིན་དུས་ཙ་ནས་ད་དུས་ཚོད་མེད་པ་དང་མ་ཤེས་པ་དང་དེ་འདྲའི་སྐབས་ལ་ཐབས་ཤེས་མེད་རེད། དེ་ལས་དེ་རིང་དུས་ཚོད་ཏོག་ཙམ་ཟིན་འདུག་ཚོད་འདི་ཚོགས་མི་ཅིག་ཡིན་པའི་ཆ་ནས་ཆ་ཤས་ཏོག་ཙམ་ལེན་ཁ་བྱས་པ་ཡིན། ད་ངས་སུ་རྒྱག་གི་ཡིན། ད་དྲི་བ་ཡོད་མ་རེད། དེ་ལས་དྲི་བ་དེ་ཅི་ལ་ལན་བཏབ་པའི་ཐབས་ལམ་ཁོ་ར་མི་འདུག་ལྷན་རྒྱས་དགོངས་པ་མ་ཚོམ་རོགས་གནང་། འདི་གཞུག་གུ་དྲི་བ་ཡོང་གི་ཡིན། ཡོད་མེད་གང་ཤེས། དེ་ལས་ཡོད་པ་ཡིན་ནའི་ལན་རྒྱག་ལོང་ཟིག་གི་མི་འདུག་དེ་དགོངས་པ་ཞུ་གི་ཡིན། ཐུགས་རྗེ་གནང་།